ལྷན་རྒྱས་ཚང་མ་ཕེབས་ཚར་འདུག་བ། མ་མཇལ་ཡུན་རིང་། མ་མཇལ་ཡུན་རིང་། ལ། ང་ལ། ང་བྱི་ནུ་གྲོང་ཚོའི་སྐད་གྲགས་ཡོད་པའི་བཀྲ་ཤིས་ཟེར་ཡག་དེ་ཡིན་ད། འོ་བྱས་པས། ཁོ་ན་ཚོས་ང་ཚོའི་གྲོང་ཚོའི་ཕྱོགས་སྐལ་ལྡན་ལགས་ཁོ་ན་ཚོ་གཟིགས་བྱུང་ན་ལོ། གཟིགས་མ་བྱུང་ལོ། ཕོ་བ་ཅིག་འདུག་ལ། ལྷན་རྒྱས་མ་མཇལ་ཡུན་རིང་། མ་མཇལ་ཡུན་རིང་། ཨ་ཙི། གྲོགས་པོ་བཀྲ་ཤིས་ལགས། ཁྱེད་རང་བྲེལ་བ་ཚ་ཐག་གམ་འདྲ་ཀོ་བ་དེ་གཉིས་མེད་ན་ལ། ང་དེ་རིང་ང་ཚོའི་གྲོང་ཚོའི་ཕྱོགས་སྐལ་ལྡན་ལགས་ཁོ་ན་ཚོ་དང་མཉམ་དུ་ཆུ་ཤུལ་ཁོར་ཡུག་བཅོས་སྐྱོང་གི་སྐོར་དེ་རྒྱ་ཆེའི་མང་ཚོགས་རྣམས་ལ་བརྒྱུད་བསྒྲགས་བྱེད་ག་འགྲོ་ཉེན་ཡིན་ད། དེ་འདྲ་ཡིན་ན་དེའི་སྐོར་ངས་ལས་དེ་ཤེས་ཡོད། ད་བྱས་ན་ང་རང་ཚོ་མཉམ་དུ་དེད་ན། ཡོང་ང་ཡོང་ང་། ད་བྱས་ན་ང་གཉིས་ཁོ་ཚོ་སྐད་བཏང་ག་འགྲོ། འོ་ཡོང་ང་། ཁོ་ཚོ། ཁོ་ཚོ། ཝེ། མགྱོགས་པོ་ཤོག་ད། མགྱོགས་པོ་ཤོག་དབུ་ཁྲིད་དང་མང་ཚོགས་ཚང་མ་ཕེབས་ཚར་ཤག་ད་ང་ཚོ་འགོ་ཚུགས་རན་ཤག་བྱས་ཙང་ང་ཚོ་འགོ་ཚུགས་རན་ད་ཆོད་དོ་ལ། ཡ། ད་ང་ཚོའི་བྱི་ནུ་གྲོང་ཚོའི་མང་ཚོགས་ཚང་མའི་ཚབ་ཞུས་ནས་ཏང་དང་སྲིད་ཇུས་བཟང་པོའི་བཀའ་དྲིན་འོག་ང་ཚོའི་མང་ཚོགས་ཚང་མའི་ཞལ་ནས་འཛུམ་མདངས་རྒྱས་ཤིང་ཏང་ལ་བསྟོད་གླུ་འབུལ་བ་དང་དབུ་ཁྲིད་ལ་མཐེ་བོང་བསྟན་ནས་ཀྲུང་གོ་གུང་ཁྲན་ཏང་ཁྲི་ལོ་བརྟན་པར་ཤོག་སྤྱི་ཁྱབ་ཧྲུའུ་ཅི་སྐུ་ཚེ་བརྟན་པར་ཤོག་ཉིན་ལྟར་ཁ་ནས་མ་ཎི་བགྲང་བགྲང་གསུང་གི་འདུག་བ། དེའི་གོ་བ་ཚད་རེད། ད་དུང་ང་ཚོའི་རྨོ་ལགས་ཁག་ཅིག་གིས་ཞོགས་ཀས་འོན་ལྕོག་འབུད་གནང་དུས་ཙམ་པ་ཨོཾ་མ་ཎི་པདྨེ་ཧཱུྃ་གུང་ཁྲན་ཏང་ཁྲི་ལོ་བརྟན་པར་ཤོག་ཞི་ཅིན་ཕིང་ལགས་ཁྲི་ལོ་བརྟན་པར་ཤོག་ཟེར་ཡང་ཞལ་ནས་མ་ཎི་བགྲང་བགྲང་གནང་གི་འདུག་ག་ལ། ཡ། ད་འགྲིག་ཤག་དེ་རིང་ང་ཚོའི་ལས་འགན་གཙོ་བོ་དེ་ཆུ་ཤུལ་ཁོར་ཡུག་བཅོས་སྐྱོང་སྐོར་གྱི་གཏམ་བཤད་ཅིག་སྤེལ་ཡ་རེད་ད། ཨོ་པ། ང་ཚོ་ཆུ་ཤུལ་གྱི་ཁོར་ཡུག་བཅོས་སྐྱོང་སྐོར་ལ་རྫོང་ཨུད་ཀྱི་གཅིག་གྱུར་བཀོད་སྒྲིག་དང་རང་གྲོང་ཚོ་སོ་སོའི་ཁྱད་ཆོས་ལ་གཞིགས་ནས་ས་ཆ་བསྡུ་སྤྱོད་དང་། འདུག་ལ། དངོས་གནས་སྐོར་འདུག་ག་ངའི་སྐོར་ར་ཆེན་པོ་ཡག་པོ་ཅིག་ཡོད་དེ་ལས་ཁོ་ཆེ་དྲགས་ཤག་བར་བར་བར་བཞིན་འོ་སོང་། ངའི་ལྕང་མ་ཐར་ཐོར་དེ་མང་ཚོགས་ཀྱི་ལམ་ཁ་བཀག་གིས་ཡང་སེའོ་སེའོ་གོ་སོང་ང་། ཨ་ཙི། ད་དུང་དེའི་གོ་བ་ཚད་རེད། ངའི་གསང་སྤྱོད་དང་ཕ་ཚ་གཉིས་ཀ་ཁང་པ་དང་བར་ཐག་ཉེ་ཐག་ཆོད་ཤག་སང་ཡང་ཏོག་ཏོག་ཏོག་སང་འོར་སོང་ང་ལོ། དེའི་གོ་བ་ཚད་རེད། ད་དུང་གཟའ་འཁོར་མི་རེ་ངོ་རེ་གཟའ་པ་སངས་ཞོགས་ཀས་གད་སྙིགས་ཕྱགས་དགོས་རེད་ཟེར། ངའི་གཉིད་སྐྱིད་པོ་དེ། སྐལ་ལྡན་ལགས། གད་ཕྱགས་ག་ཤོག་ད་དུང་ཡོད་ད། ད་དུང་ཡོད། གསང་སྤྱོད་འགྱུར་བཟོ་ཟེར་ཡང་འདྲ། མི་ཕྱུགས་ཁ་ཡི་ཟེར་ཡང་འདྲ། དངུལ་ཏོག་ཙམ་སྤྲད་བྱས་ཕ་གི་འགྲིག་མི་འདུག་བཟོ་བཅོས་རྒྱབ། དེ་གི་འགྲིག་མི་འདུག་བཟོ་བཅོས་རྒྱབ། བཟོ་ཡག་འཁོར་མི་འདུག་ཨ་ཙི་ལ། དེ་འདྲས་གསུང་མ་གནང་དང་། ཁོར་ཡུག་བཅོས་སྐྱོང་གི་ལས་དོན་དེ་ང་རང་ཚོ་ཚང་མས་མཉམ་དུ་ཤུགས་སྐྱོན་དགོས་རེད་ད། མི་ཁ་ཤས་ཀྱིས་ས་ཆ་ག་ས་ག་ལ་ཟིན། ཁང་པ་ག་ས་ག་ལ་བརྒྱབ་བྱས། མང་ཚོགས་ཁག་ཅིག་སོ་སོའི་ནང་ལ་ལོག་འགྲོ་བའི་ལམ་ཡང་མེད་པ་བཟོས་པ་དེ་ང་ཚོས་བཅོས་སྒྲིག་བྱེད་དགོས་པ་ནོ་མམ་ནོ། བྱེད་དགོས་པ། ཡང་མི་ཁ་ཤས་ཀྱིས་ས་ཆ་རྒྱ་ཆེན་པོ་ཅིག་ཟིན། ཁ་ཤས་ལ་སྦག་ཚང་རྒྱག་ཡ་མེད་པ་བཟོས་པ་འདི་ང་ཚོས་བཅོས་སྒྲིག་བཏང་དགོས་ནོ་མམ་ནོ། དངོས་གནས་བཏང་དགོས་པ། མི་ཁ་ཅིག་གིས་སོ་སོར་དྲི་མ་ངན་པ་ཁ་གིས་སུ་གསང་སྤྱོད་དང་ཕག་ཚང་མང་ཚོགས་གཞན་གྱི་ཁང་པའི་ཉེ་འགྲམ་དུ་བརྒྱབ་པ་འདི་ང་ཚོས་བཅོས་སྒྲིག་བྱེད་དགོས་པ་ནོ་མམ་ནོ། ཨོ། དེ་ཡང་འདྲ་པོ་བྱུང་ང་། ད་ཐེངས་ཀྱི་ཁོར་ཡུག་བཅོས་སྒྲིག་ལས་དོན་འདི་དངོས་གནས་ཡག་པོ་འདུག་ཨ། ད་ག་རང་རེད། ང་ཚོས་མི་ཁ་ཅིག་དང་ཁྱིམ་ཚང་ཁ་ཅིག་ལ་ཕོག་ཐུག་ཐེབས་ནས་མ་འདོད་པའི་རྣམ་འགྱུར་བསྟན་གྱི་ཡོད་ཀྱང་། མི་དམངས་མང་ཚོགས་ཀྱི་འདོད་བློ་གཅིག་མཐུན་ཡོང་བ་བྱ་རྒྱུ་དེ་ཨང་དང་པོའི་ནང་གི་དང་པོ་བ་ནོ་མམ་ནོ། ད་ག་རང་པ། ང་ཚོས་མི་དམངས་གོང་དུ་བཀུར་ནས་ལྷ་ས་གྲོང་ཨུད་ཀྱི་ཧྲུའུ་ཅི་ཤའོ་ཡུས་ཟག་གི་གསུང་བཤད་ནང་བཀའ་མོལ་རྡོག་རྡོག་གསུམ་གསུངས་པ་དེ་དག་གང་དག་ང་བ་ནོ། ང་ཡིན་ད། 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 དང་པོ། ཁོར་ཡུག་བཅོས་སྒྲིག་གི་ལས་དོན་དམ་འཛིན་ཡག་པོ་བྱས་ནས་གྲོང་ཁྱེར་དང་གྲོང་གསེབ་ཀྱི་མཛེས་སྡུག་ལྡན་པའི་རྣམ་པ་མཚོན་ཐུབ་པ་བྱ་རྒྱུ་དང་། གཉིས་པ། བོད་ཀྱི་རིག་གནས་ཤུལ་བཞག་དམ་འཛིན་དང་དོ་དམ་ཡག་པོ་བྱས་ཏེ་བོད་མི་རིགས་ཀྱི་ཁྱད་ཆོས་ཡོད་པའི་ཡུལ་སྐོར་རྟེན་གཞི་ཡག་པོ་ཞིག་བཟོ་རྒྱུ་དེ་ཡིན་ད། གསུམ་པ། རྣམ་གྲངས་ཁག་ལྟ་སྐུལ་ཡག་པོ་བྱས་ཏེ་འབག་བཙོག་མེད་པ་དང་ཚད་གཞི་མཐུན་པ། མ་དངུལ་བེད་སྤྱོད་བྱེད་ཤུགས་བཅས་ལ་ཤུགས་སྣོན་རྒྱག་དགོས་རེད་ཅེས་གསུངས་འདུག་ག། ཚང་མས་དངོས་གནས་ཡག་པོ་གསུངས་སོང་ག། ཁྱེད་རང་ཚོས་དངོས་གནས་ཡག་པོ་གསུངས་སོང་། ཁྱེད་རང་ཚོ་གྲོང་ཁྱེར་ལ་ཚོགས་འདུར་ཕེབས་མྱོང་ཡོད་པས་ལ། ཚོགས་འདུ་འགྲོ་མྱོང་མེད། ཡིན་དེ་ལས་ཆུ་ཤུལ་གྱི་ཆ་འཕྲིན། ཆུ་ཤུལ་གྱི་དྲ་བ། མ་བསྐུལ་ཆུ་ཤུལ་སོགས་ཀྱི་ནང་ནས་མཐོང་གི་འདུག་ག། ད་ག་རང་རེད། ང་ཚོ་ཆུ་ཤུལ་གྱི་ས་གཙང་ཐོན་ལས་དང་། ཆུ་ཤུལ་གྱི་སློབ་གསོ། ཆུ་ཤུལ་གྱི་རིག་གནས་ཡུལ་སྐོར། ཆུ་ཤུལ་གྱི་སྔོ་ལྗང་ཅན་གྱི་ཟས་རིགས། དེ་བཞིན་དུ་ཆུ་ཤུལ་གྱི་ཁོར་ཡུག་སྲུང་སྐྱོབ་སོགས་གྲོང་ཁྱེར་ཡོངས་ལ་སྐད་གྲགས་ཆོད་ཡོད་ད། ད་ག་རང་རེད། རྫོང་ཡོངས་ཀྱི་ཁོར་ཡུག་བཅོས་སྒྲིག་ལས་དོན་ནང་སའི་རིམ་པའི་ལྟ་སྐོར་ནང་ང་ཚོ་བྱི་ནུ་གྲོང་ཚོ་ཡ་བྱ་དགའ་རིམ་པ་དང་པོ་གཅིག། གཉིས་པ་གཉིས། ཐེངས་གསུམ་ལ་བྱ་དགའི་མ་དངུལ་སྒོར་ཁྲི་28་ལྷག་ཙམ་བྱུང་འདུག། དེས་མ་ཚད་ང་ཚོ་རྫོང་ཡོངས་ཀྱི་མང་ཚོགས་རྣམས་འབྱོར་འབྲིང་སྤྱི་ཚོགས་ལ་སྒོ་ཀུན་ནས་འཕེལ་རྒྱས་གཏོང་རྒྱུར་འབད་བརྩོན་ཇི་དང་ བྱེད་བཞིན་ཡོད་ལ། སུ་ལ་དཀའ་ངལ་འཕྲད་ཀྱང་དེར་སྲིད་གཞུང་དང་རྒྱ་ཆེའི་ཏང་ཡོན་མང་ཚོགས་རྣམས་ཀྱིས་རོགས་རམ་ཇི་དང་ཇི་བཞིན་འདུག་ག། ད་དུང་ཡོད་ད། ད་དུང་ཡོད། མང་ཚོགས་ལ་དཀའ་ངལ་འཕྲད་པ་དང་ས་ཡོམ་གནོད་འཚེ་ཕོག་མཁན་སོགས་ལ་ཞལ་འདེབས་ཚ་ཚ་འུར་ངང་བརྒྱབ་བྱས། ཏོག་ཐོན་ཅིག་ཆ་ཆ་བསྡད་འདུག་ང་། ད་ག་རང་རེད། ང་ཚོ་ཆུ་ཤུར་གྱི་སྲོལ་བཟང་དར་སྤེལ་བཏང་ནས་ཆུ་ཤུར་གྱི་དབུ་ཁྲིད་བཟང་བ། ཆུ་ཤུར་གྱི་སྲིད་ཇུས་གསལ་བ། ཆུ་ཤུར་མི་དམངས་ནི་སེམས་པ་བཟང་ཞིང་ལས་ལ་བརྩོན་པ། སྡུག་རུས་འཁྱོག་ལ་ངོ་ཚ་སྨིན་པ་ཤ་སྟག་རེད་ད། འོ་ཙི་ལ། མི་ཚང་མ་དེ་འདྲ་རང་ཨེ་ཡིན་ན་ལོ། ཉེ་ལམ་ངས་ཉེ་གསལ་ལ་ལྷོ་བྱང་རི་བོའི་སྔོ་ལྗང་ཅན་གྱི་ལས་གྲྭར་རྒྱལ་ཁབ་ནས་མ་དངུལ་མང་པོ་དེ་འདྲ་བཏང་ནས་རང་ཡུལ་སྔོ་ལྗང་ཅན་དུ་བསྒྱུར་ཆེད། ནང་ས་ནས་རྩི་ཤིང་སྣ་ཚོགས་དབོར་བ་དང་འདེབས་འཛུགས་ཀྱི་ལས་གྲྭ་ཚ་ཚ་འུར་ངང་དེ་འདྲ་སྤེལ་དུས་ཙམ་པ། ཡང་མི་ཁ་ཅིག་གིས་དེ་ལ་རྒྱབ་སྐྱོར་བྱེད་རྒྱུ་ཕར་བཞག་རང་གི་ཕྱུགས་རིགས་གློད་ནས་གཏོར་སྐྱོན་གཏོང་ཡ། ཡང་མི་ཁ་ཅིག་གིས་ཅ་ལག་ཙག་ཙིག་མང་དག་ཞིག་རྐུ་རྒྱོབ་བྱས་ནང་ལ་དབོར་བ་དེ་ངས་ཀྱང་ཏོག་ཙམ་ཤེས་བྱུང་། འོ་ད། དེ་ཚོ་ང་ཚོ་དུད་འགྲོ་ལས་སྡུག་པ། དེ་ཚོ་ང་ཚོ་ཆུ་ཤུར་བའི་ཞབས་འདྲེན་པ། དེ་ཚོ་འབྲེལ་ཡོད་ཚན་པས་བརྟག་དཔྱད་ནན་པོ་བྱས་ནས་ལས་སླ་པོ་ཤོར་ཡ་མི་འདུག་ཨ། ཡ། ད་ང་ཚོས་ཆུ་ཤུར་གྱི་འཕེལ་རྒྱས་སྐོར་ཡང་བཤད་ཡོད་ལ། ཆུ་ཤུར་ལ་ལྷག་པའི་གནས་ཚུལ་ཡང་བཤད་ཡོད། དེར་བརྟེན་སླད་མ་འོངས་པའི་ནང་ང་ཚོ་ཆུ་ཤུར་མི་མང་གི་སེམས་པ་ཏང་ལ་ཕྱོགས་ཤོག་ཁོང་རྣམ་ཚོ། དེ་རིང་གི་གོ་སྐབས་བཟང་པོ་འདི་དང་བསྟུན་ནས་ང་ཚོས་རྒྱ་ཆེའི་མི་དམངས་མང་ཚོགས་རྣམས་ལ་ཞབས་གཞས་འཁྲུག་པོ་ཞིག་ཕུལ་ན་ག་འདྲ་འདུག་གས། འོ་ཡོང་ང་། ཡ། ད་འོ་ན་ང་ཚོ་ཡིན་ད། ཡིན་ད་ཡིན་ད་ཡིན་ད། མི་འུ་སེ། ཁྱི་ནུ་ཆང་ཚེ་སོ་བའི་སོ་ལོ་ཤེས་སེ་ན་ལེ། ཨེ་ཙམ་པ་ཡུལ་ནི་ཨེ་ཐི་ཆི་རྒྱག་པ་ཡིན། ཆང་ཚེ་ཚེ་བའི་ཐི་ལོ་ཤེས་སེ་ན་ལ་ལག་ཆུང་སྙིང་གི་ཚི་སེ་ཚི། ཆང་ཚེ་སོ་བའི་སོ་ལོ་ཤེས་སེ་ན་ལ་ལག་ཆུང་སྙིང་གི་ལེ་མོ་སོས། ཆང་ཚིག་ཉེ་བའི་ཉེ་ལོ་མ་ཤི་ན་ལེ། ཨེ་ནམ་ནོ་ཁྱི་ཀ་ཨ་ཡུ་ནང་ལ་ཡིན། ཆང་ཚིག་ཐོན་པའི་དུས་ལོ་ཤི་སེ་ན་ལ་ལ་སེ་ཁྲོམ་ལ་ཅི་ཉི་སོང་། ཆང་ཚིག་ཐོན་པའི་དུས་ལོ་ཤི་སེ་ན་ལ་ལ་སེ་ཁྲོམ་ལ་ཤི་ང་དྲུག་འདི་ཤོ་ཤོ་ཤོ། འདི་ཤོ་ཤོ། འདི་ཤོ་ཤོ་ཤོ། འདི་ཤོ་ཤོ། འདི་ཤོ་ཤོ་ཤོ། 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 འདི་ཤོ་ཤོ།